Buddha Temple ཟེར་ད་དེ་བཅོམ་ལྡན་འདས་ཀྱི་གཅིག་འབྲེལ་བ་ཡོད་རྒྱུ་ཅིག་རེད་ཤག་ཊེམ་པལ་ཅིག་དེ་ད་རྡོ་རྗེ་གདན་ལ། Mahabodhi Temple. ཨོ་དེ་རེད་ཤག་ད་ནང་ལོགས་འཛུལ་ཡ་ཡིན། ཨོ་དེ་དངོས་གནས་འདུག་ད། ཧོ་རྡོ་རྗེ་ཕག་མོ། རྡོ་རྗེ་ཕག་མོ། མདུན་ལ་བཅོམ་ལྡན་འདས་ཀྱི་སྐུ་དང་མཆོད་རྟེན་འདུག་ར། དེ་ལ་སྒང་ལ་དེ་ཚུར་ཕྱོགས་དེ་ལ་རྡོ་རྗེ་ཕག་མོ། འདི་ཚོ་མི་བཞུགས་ས་ཡིན་ས་རེད། རྡོ་རྗེ་ཕག་མོ་ངེད་རང་ལ་ཟུར་ནས་ཅིག་ཡོང་དེ། ནང་ལོགས་ལ་ནེ་པ་ལི་ལས་ཀ་བྱེད་མཁན་ཅིག་འདུག་ཐེངས་གཅིག་ལ་གཅིག་བྱས། རྙིང་པ་དེ་ཡིན་གྱི་རེད། རྙིང་པ་འོང་ཆགས་པའི་བཞུགས་ས་རེད། ཨ་འདྲི། ཁོ་ན། ཏ། Book. खोइ, मलाई त थाहा छैन फेरि। को? पालो त हाम्रै हो। खोल्छ? उसमें बुद्ध का बुक छ भन्छ। རྡོ་རྗེ་ཕག་མོ། རྗེས་དང་། मलाई फेरि यो ཨ་ཁོ་ཚོ་པར་རྒྱག་ཆོག་མ་རེད་ལབ། པར་རྒྱག་ཆོག་མ་རེད་ཟེར། རྡོ་རྗེ་ཕག་མོ་སྲིད་དང་། बहिनी घर गइरहेको को? हजुर, त्यो बहिनी घर गइरहेको छ क्या। हामीलाई थाहा छैन, आमालाई पनि थाहा छैन रे। མ་ཎི་པདྨེ་ཧཱུྃ་ར་མ་ཎི་པདྨེ་ཧཱུྃ། བཅོམ་ལྡན་འདས་ཀྱིས། དེ་ག་རེ་འགྲེལ་བཤད་རྒྱག་སོང་ལ་ཨ་ཅག་ལགས་ཀྱིས། ཉི་མ་རྒྱལ་པོ་གིས་དེ་ལ་བཞེངས་རེད་མཆོད་རྟེན། གང་ཟེར་ན་བུདྡྷ་ག་ཡ་ལ་སླེབས་ཐུབ་མ་རེད། ཁ་ཤས་འགྲོ་ཡ་དཀའ་ལས་ཁག་པོ་ཆགས་ཀྱི་རེད། དེ་འདྲ་འདྲ་བོ་ཅིག་འགྲེལ་བཤད་ཅིག་རྒྱག་པ་རེད། འདི་དེ་ཀཏ་མན་ཌུ་གི་དཀྱིལ་ལ་འདུག་མཆོད་རྟེན་གྱི་ད་གིན་མར་འོག་དེ་ནས་བྱས་ནས་ང་ད་ལྟ་སྒང་ལ་རྡོ་རྗེ་ཕག་མོ་ཡོད་ས་སྒང་གི་སྒེའུ་ཁུང་དེ་ནས་སླེབས་ཡིན་པ། ཨ་ནི་ཁོང་ཚོ་གིས་འདི་སྒང་ནས་ཕར་རྒྱག་ན་འགྲིག་གི་རེད་ཟེར། མཆོད་རྟེན་ལ་རྡོ་རྗེ་ཕག་མོ་ཁོང་ཚོ་རྒྱག་ན་ཡག་པོ་ཡོད་མ་རེད་ཟེར། དེ་ནས་ངས་ཀྱིས་ཏིས་རྒྱག་ཡ་རག་ཟེར་བ། ཨ་ནི་མཆོད་རྟེན་གྱི་བིའུ་དེ་འདྲ་འདྲ་བོ་ཅིག་ཡོད་རེད། དེ་ནང་ལ་སྟོན་པ་བཅོམ་ལྡན་ཆེན་པོ་ཅིག་འདུག་གཟིགས་ཀྱི་ཡོད་ན་མེད་ན་ཧ་མ་གོ་རྣམ་པ་ཚོ། ཡ་གི། གཟིགས་ཀྱི་འདུག་རྣམ་པ་ཚོ། འོ་འདི་རེད། རྡོ་རྗེ་རྣལ་འབྱོར་མ། ཨ་ལས་འདི་ག་བ་ནས་ཕེབས་ཀྱི་རེད་ལ་མགོན་པོ་ཀླུ་སྒྲུབ། པུ་ཏི་ཟེར། ཆོས་པུ་ཏི་རེད། ཆོས་པུ་ཏི་འདི་ཨ་ལས་དངོས་གནས་ཡིན་ན་དཔེ་ཆ་འདི་ང་ཚོ་ད་དུང་། ཡིན་ན། ཨོ། དེ་ཡིན་ན་ཟེར་བ་དེ། དེ་ཡིན་ན་དེ་རེད་ཟེར་བ་ཁོང་ཚོ་མགོན་པོ་ཀླུ་སྒྲུབ་ཀླུ་ཡུལ་ནས་གདན་འདྲེན་ཞུས་པའི། ཀླུ་སྒྲུབ་ཀླུ་ཡུལ་ནས་གདན་འདྲེན་ཞུས་པའི་དཔེ་ཆ། ཨ་ལས་ནི་ཁ་ངོ་གཅིག་མི་འདུག་ཨ། ཡ། ཨོ་འདི་རེད་ཤག་ཀཏ་མན་ཌུ་གི་ད་ལྟ་རྒྱལ་ས་ནང་ལ་འདུག་རོ། རྒྱལ་ཁང་གི་རྩ་ལ། སི་ནས་ས་ཆ་མིང་འདི་རེད་ཤག་ཤུན་ཏ་ར་པ་ཐན། འདི་གི་ས་ཆ་ཡོད་ས་འདི་གི་མིང་རེད་ཤག་མཆོད་རྟེན་འདི། མཆོད་རྟེན་མཇལ་དུས་སྟོན་པ་བཅོམ་ལྡན་འདས་ཀྱི་འདི་དང་རྡོ་རྗེ་ཕག་མོ་སྐུ་དང་པུ་ར་མཇལ་དུས་ད་འདི་གནས་རྩ་ཆེན་པོ་ཞིག་རེད་ས། ཨ་ནི་འོ་འདི་ཅིག་བི་ཌིའོ་ཅིག་རྒྱག་ཡིན་རྣམ་པ་ཚོ། ལྷན་རྒྱས་ཚོ། ག་ལི་འཛུལ་ས་འདི་ཁག་པོ་འདྲ་བོ་ཅིག་འདུག་ད། ལས་སླ་བོ་རྙེད་ས་མ་རེད་ད། བུདྡྷ་ཊེམ་པལ་ལ་ནས་ཨ་ནི་འདི་ད་གི་ས་ཆ་འདི་མིང་ལ་ས་ཉེ་པ་ཐན། འོ་འདི་ལ་ན་ཨ་ནི་གཞི་ནས་ཧ་གོ་ས་རེད། ཨོ་ཁེ། ཨོ་ཀ་པཱལ། ས་ཆ་དེ་མིང་ལ་ཨོ་ཀ་པཱལ་པ་ཐན་རེད་ཤག་ད་ལྟ་ཀཏ་མན་ཌུ་ནང་ལོགས་སི་ཊི་ནང་ལོགས་འདུག་རོ་ཨ། བཅོམ་ལྡན་འདས་ཀྱི་ད་ལྟ་ཡོད་ས་དེ་ད་ལྟ་མཆོད་རྟེན་དེ་དང་ཨ་ནི་རྡོ་རྗེ་ཕག་མོ་ཡོད་ས་དེ་ཕྱི་ལོགས་གེ་ཊི་དེ་འདྲ་འདྲ་བོ་ཞིག་འདུག་ག་ལི་ཡ་ཡུ་ཆུང་ཆུང་འདུག་སྤྱིར་བཏང་ནས་མི་འདུག་ག་ལི་ཕྱི་ལོགས་དེ་ངས་ཅིག་སྟོན་ན་རོ། དེ་ནས་མར་དེ་འདྲ་འདྲ་བོ་ཞིག་འདུག་ག་ལི་ཡ། ཨ་ནི་ཨེ་འདྲ་འདྲ་བོ་ཅིག་རེད་ཤག་གང་ཅི་ཨོ་ཀོ་པཱལ་པ་ཊན་རེད་ཤག་པ་ཊན་ལབ་ན་སི་ཊི་འདི་མིང་རེད་ཤག་ད་ཀཏ་མན་ཌུ་ནང་ལོགས་ལ་ཡང་སི་ཊི་ཡོད་རེད་བ། འོ་དེ་ད་ད་ཀཏ་མན་ཌུ་གི་བུདྡྷ་ཊེམ་པལ་ད་དེ་པ་ཊན་གི་ཨེ་རི་ཡ་དེ་ནས་ཚུར་གོལ་ཌེན་ཊེམ་པལ་དེ་ནས་མར་ཝོག་འགྲོ་གི་ཡོད་བ། གོལ་ཌེན་ཊེམ་པལ་དེ་མར་ཝོག་འགྲོ་དུས་ཙམ་པ་ཟུར་ཁོ་ར་ད་གསེར་གྱི་གདུང་ས་འདྲ་བོ་དང་བཙོང་བ་འདྲ་བོ་དང་དེ་འདྲ་རྐྱང་རེད་ཤག་དེ། ཨེ་འདི་ཟུར་དེ་ལ་ཡང་སྟོན་པ་སྐུ་ཅིག་འདུག་དེ་ལ་ཡང་ངས་པར་ཅིག་རྒྱབ་བ། དེ་ཡང་ག་རེ་ཡིན་ན། ཨོ་ཤཱཀྱ་མུ་ནི་ཡ། ཤཱཀྱ་མུ་ནི་ཡ་བུདྡྷ་ས། ཨོ། སི་ཏཱ་བཅོམ་ལྡན་འདས། སྐུ་ཅིག་ད་ག་རང་སི་ཊི་རིཊ་སྒང་ལ་འདུག་ཕར་གོལ་ཌེན་ཊེམ་པལ་འགྲོ་ས་ལམ་ཁ་དེ་ལ། ཕར་ཟུར་ལ་མ་འགྲོ་ན། སྦག་སྦག་དེ་ཚོ་གི་ཧེན་ཌལ་དེ་གི་ཁོ་ནས་ཞུ་སར་ད། ཡ། དེ་སི་ད། ཁོ་རང་ཚོ་ཁ་སང་ངེད་ཀྱི་ཡུ་ཊུབ་དེ་ན་མཐོང་ཧོ་ལི་ཞུ་ཚིག་དེ་དེ་ལ། ད་འདི་ཡིན་ས་རེད། དེ་སི་ད། སི་ཊྲག་ཅར་དེ་ཚོ། ད་དེ་ཚོ་ལོ་མང་པོ་རྙིང་པ་གི་སི་ཊྲག་ཅར་རེད་ད། ཅི་ད་ལུང་པ་ལ་ཐ་ལ་ཞུགས་འདུག་དེ་ལ་ཧ་ཤ་འོང་སི། པར་དེ་ཚོ་ནང་ལ་སེའུ་ཡ་ཞེ་དྲག་ཞེ་དྲག་ཐེབས་མི་འདུག་ཁྱོད་མཐོང་ས་དེ་ཚོ། ཨ་ནི་མ་ངེད་ཀྱི་ཅེ་ནལ་ནང་ལ་ཞུ་མཐོང་སི་དེ་ཨེ་རི་ཡ་དེ་ཚོ། དེ་ནས་སུ་པུ་ར་ཀོན་སི་ཊྲག་ཤན་བཟོ་བཅོས་རྒྱག་གི་འདུག་ར། ད་ཨེ་འདྲ་འདྲ་བོ་ཅིག་རེད་ཤག་ད་གོལ་ཌེན་ཊེམ་པལ་ལ་ལ་དེ་འཛོམས་པ་ལ། དེ་ནས་ཕྱིན་སི་དང་ཚུ། I and my mom stayed back for another two, three days to catch up with Catch up to meet the Kathmandu. Yes, yes, that's nice. Yeah. Okay. I'm coming here after 25 years. Oh, really? Nice. Everything looks changed to me. All right. མོ་ཐུག་པར་རྒྱག་རོགས་བྱེད་ད་ལ་ཨ་ནི་པར་ཅིག་རྒྱག་ཡིན་མོ་ར། འདི་ལ་བང་གཱལ་ཀལ་ཀ་ཏ་ནས་སླེབས་ཡིན་ས། འདི་ལ་ད་དེ་ཚོ་གྲས་རྙིང་པ་རྙིང་པ་ར་པར་རྒྱག་ན་ཡག་པོ་ཡོད་ཟེར། ད་ཚེ་སྔོན་མ་སྔོན་མ་གི་ཁང་པ་ར་བ། དེ་ནས་ད་དགེ་བཤེས་ལགས་དང་དཔལ་ལྡན་གཉིས་གང་དུ་མང་མང་གི་འདུག་ད་ཨེ་འདྲ་འདྲ་བོ་ཅིག་རེད་ཤག་ང་ཚོ་གོལ་ཌེན་ཊེམ་པལ་རྒྱང་རིང་པོ་ནས་ངས་རྒྱག་ན་དེ། འོ་དེ་འདྲ་རེད་ཤག་ད་མི་ཚང་མ་དེ་ལ་ཝེ་ཀེ་ཤན་འདྲ་བོ་བཏང་ནས་རི་ལེགས་བྱས་ནས་ད་རེ་སི་ཊི་བྱས་ནས་བསྡད་ཤག་ད་ལྟ། ང་རང་གི་རོགས་པ་གཉིས་དེ་ག་པར་ཡོད་ན། ཨོ་མ་གི་འདུག་དཔལ་ལྡན། ཆུ་ང་ཡི་འདི་མོ་ཊ་དང་སྦག་སྦག་ཚང་ཀ་ཚ་ཞིག་འདུག་མོ་ཊ་ན་འགྲོ་ན་ལམ་ཁ་ཡོད་འདུག་ཅེས་དེ་ཤིན་ཏུ། སོ་བ་ངེད་ཀྱི་ད་གིན་དེ་ལ་འདི་འགྲེལ་བཤད་རྒྱག་ཏིས་ནོར་ཤག་རོ། ངེད་ཀྱི་ག་ལ་ཡིན་ལ་གོལ་ཌེན་ཊེམ་པལ་པར་རེད་མི་འདུག་ད་གོལ་ཌེན་ཊེམ་པལ་ཅི་རེད་ཤག Old Royal Palace. नेपालीमा के भन्छ? पुरानो दरबार उसको। पुरानो दरबार। पुरानो is old. ओ, पुरानो दरबार। दरबार is palace. Oh, पुरानो दरबार palace. So, I made a mistake. ངེད་ཀྱི་ད་གིན་ལབ་རྒྱུ་དེ་ནོར་ཤག་འདི་the old the royal palace རེད། ད་གོལ་ཌེན་ཊེམ་པལ་ཕ་གིར་འདུག་ད་ལྟ་སླེབས་རྒྱུ་རེད་ཤག Royal Palace དངོས་གནས་དེ་ད་ལྟ་ཕ་ཀཏ་མན་ཌུ་ཡོད་རེད་ས། So, let's follow me, okay? ཨ་ནི་འདི་རེད་གོལ་ཌེན་ཊེམ་པལ། Okay, ད་now I see it. ང་གི་ཨེག་སི་པེག་དེ་ག་འདྲ་བྱེད་ལབ་ན་ར། ཆེན་པོ་ཡོད་རེད་བསམ་སོང་ད། Golden Palace. འདི་རེད་ཤག་ད། ཨ་ནི་འཛུལ་ས་དེ་དེ་ནས་མ། ད་འདི་རེད་ཤག Welcome to Golden Temple. ཟེར་ན་ད་མིང་འདི། ཐ་ལ་ཞུ་ཅིག་ཁེལ་གི་འདུག་ད། གོལ་ཌེན་ཊེམ་པལ་ནང་ལོགས་ལ་གཅིག་འཛུལ་དགོས་ད་ངས། གོལ་ཌེན་ཊེམ་པལ། གེ་ཊི་ནང་ལོགས་གཅིག་འཛུལ་ཡིན་རོ། ཊེམ་པལ། नमस्ते। འདི་འདུག་ཨ། Sorry. Okay, here's the Golden Temple. ད་ང་ཚོ་ནང་ལོགས་ལ་འཛུལ་ཡིན་རོ། ད་ངས་ཌི་ཊེལ་ཅིག་སྟོན་དགོས། གོལ་ཌེན་ཊེམ་པལ་འདི། ཡ་གི་རྩིབ་ཏོ་ཡ་གི་ལས་ས། Oh, sorry. ཏན་ཏན་འགྲོ་བཞིན་འདུག་གོལ་ཌེན་ཊེམ་པལ། སུ་ཉེ་གི་འདུག་ཕྱིན་ནས་ཅིག་སྟོན་གནང་ན་བག་ཅིག་བྱེད། གོལ་ཌེན་ཊེམ་པལ་འདི་ནང་ལ་ཡང་སངས་རྒྱས་དང་མང་པོ་ཅིག་ཟེར་བ། རྒྱ་གར་ལྷ་དང་རྒྱ་གར་ཆོས་བྱེད་མཁན་དཔེ་མང་པོ་འདུག་འདི་བཏང་ལ་ཆོག་གོ་ན། ཇོ་ལོ་ཀི་ཤེས་རབ། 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 ལོ་ཀི་ཤེས་རབ། སྤྱན་རས་གཟིགས། ཨ་ལེ། Oh my God. ཡ་འདི་ཨ་ནི་རྒྱ་གར་པའི་ངོ་ད་ཉེ་སང་རྒྱ་གར་ག་ཅི་རེད་བསམ་ས། ཀ་བ་ལོ་ཀི་ཤེས་རབ་ནི་བི་རུ་ཟི་རྒྱ་བ། དང་པོ་ངས་སྒང་ནས་གཅིག་སྟོན། གོལ་ཌེན་ཊེམ་པལ། ཛུམ་གྱིས་ཆུ་ནས། ཨ་ལེ་འདི་འདི་རེད་ཟེར་རོ། ད་ལྟ་ངས་མིང་ལབ་མེད་རོ། ཇོ་ཡོ་གི་ཤེས་རབ། ཇོ་ཡོ་གི་ཤེས་རབ་འདི་ངས་གཅིག་ཛུམ་གྱིས་ཆུ་ནས་ལ། འོ་འདི་རེད་ཤག་ད་འདི་གོལ་ཌེན་ཊེམ་པལ་ནང་ལོགས་ལ་འདུག་ད་ལྟ་ང་ཚོ་འདི་ནས་གོལ་ཌེན་ཊེམ་པལ་བྱས་འདི་ནས་ཚུར་སླེབས་དུས་ཕར་ད་རྒྱལ་ཁང་སའིཌ་ལ་འགྲོ་གི་ཡོད་དེ། ལམ་ཁ་གང་ས་སྐུ་ཚོང་ཁང་དང་ད་མཆོད་པ་ཅ་ལག་བཙོང་མཁན་རྐྱང་རེད་ཤག་པུ་ར། མཆོད་པ་ཅ་ལག་ཤ་སྟག་རེད་ཤག་ག་པར་ལྟ་ན་དེ། ལྟ་དུ་དེ། ཚོང་ཁང་ཅ་ལག་ཚང་མ་མཆོད་པ་ཅ་ལག་རེད་ཤག་མོ་ཊ་ལམ་ཁ་ལྟ་དུ་འགྲོ་རུ་ཨ། མོ་ཊ་གཅིག་ཤོང་རེད་ཤག་མོ་ཊ་ཆུང་དྲགས་ནས། མོ་ཊ་ཤོང་ས་མ། ཡ་མེ་ཌམ་ད་ལ་ད་ང་ཚོ་ག་པར་སླེབས་ཡོད་རེད། དེ་རིང་ང་ཚོ་ག་པར་འགྲོ་ཡོད་རེད་ད་ལྟ། ད་དེ་ནེ་པཱལ་གྱི་ང་ཚོ་རྒྱལ་ཁང་ལྟ་ག་འགྲོ་གི་རེད། ནེ་པཱལ་ད་ཀཏ་མན་ཌུ་གི་རྒྱལ་པོ་གི་རྒྱལ་ཁང་དེ་ད་ཡོད་ན་མེད་ན་དེ། དེ་ནས་སྔོན་མ་ང་ཚོ་ཀཏ་མན་ཌུ་སླེབས་ནས་རྒྱལ་ཁང་བཅས་འགྲོ་མེད་རོ་ཨ། ད་ད་རེས་གཅིག་འགྲོ་ཡ་ཡིན་རོ་ཨ། རྒྱལ་ཁང་ཨེ་རི་ཡ་དེ་ག་འདྲས་འདུག་སྤྱིར་བཏང་རྒྱལ་ཁང་གི་ཨེ་རི་ཡ་དེ་ཚོ་གཙང་ཤོས་རེད་འདུག་རེད་དོ་ཨ། གཙང་ཤོས་རེད། ས་ ཡ་ས་ཆ་དེ་ཚོ་སྙིང་རྗེ་པོ་འདུག So, let's go to the palace. སི་རོ་ན་ཟེར་ཏེ་ཀཏ་མན་ཌུ་རྒྱལ་པོ་གི་རྒྱལ་ཁང་། ནང་ལོགས་ཊི་ཀེ་ཊི་ག་ནས་གཏོང་དགོས་ན། ཨ་ལེ་ཕར་ཕར་ཡོད་འགྲོ་དགོས་ཟེར། Yeah, I see it. I think it's over there, the ticket. རྒྱལ་ཁང་ད་ལྟ་སྒོ་བརྒྱབ་ཤག་ཆུ་ཚོད་ག་ཚོད་ལ་སྒོ་ཕྱེ་གི་ཡོད་ན། भाई, आज ओपन छैन? आज क्लोज हो? क्लोज। हामी पनि घुम्न आएको, त्यही क्लोज रे आज। སའིན་འདི་ག་བ་སྦྱར་ཡོད་ན་ཧ་གོ་མ་སོང་ར། པ་རེ་ནས་རྒྱལ་ཁང་འདི་ཨི་འདྲ་འདྲ་བོ་ཅིག་རེད། ད་རྣམ་པ་ཚོ་གཟིགས་ཀྱི་ཡོད་ན་འདི་རེད་ཤག་ད་ཞུ་ཡས་དེ་ག་ཡིན་ཟེར་ན་རྒྱལ་ཁང་ཀློ་སི་རེད་ཤག་ད་རེས། སའིན་དེ་འདྲ་སྐད་སྦྱར་མི་འདུག་དེ་མི་མང་པོ་ཅིག་དེ་ལ་ལའིན་བསྒྲིགས་ཏེ་ཟེར་དེ་སྲིད་ད། ད་རེས་ག་རེ་བྱས་ནས་ཀློ་སི་ཟེར་ན་ཅིག་ཡིན་རྒྱུ་ཝེ་ནེ་སི་ཌེ་རེད་ལོ། ད་རྒྱལ་ཁང་ནང་ལོགས་ལ་འཛུལ་ཡ་རག་མི་འདུག་ད་ཕྱི་ལོགས་ནས་པར་ཅིག་རྒྱག་ཡས་ཨ་ནི་ཕལ་ཆེར་ད་ད་ག་རག་ཡིན། ག་ཡིན་ཟེར་ན་ངེད་ཀྱི་ལཱ་སི་ཌེ་རེད་ད་རེས། ཨ་ནི་སང་ཉིན་ནི་མི་འདུག་ད་ཕར་འགྲོ་ཡ་ཡིན་རོ་ཡ་ག་ཚོད་ཀོ་ཆིན་ལ། So that's it. Sorry guys, I can't take you inside the palace now. ཡ་ཨ་ནི་མུ་མཐུད་ནས་ཀོན་ཊི་ནིའུ་ཕོ་ལོ་བྱེད་རོགས་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གདོང་དང་ཐུག་བསྡད་མེད་པ། མི་ཚང་མ་ལའིན་བསྒྲིགས་ཏེ་བྱས་ཏེ་ཀློ་སི་བྱེད་ལ་ནས་ཁོ་ཚོ་གི་ལན་གས་བཞག་མི་འདུག་སའིན་གས་སྦྱར་མི་འདུག་སའིན་དེ་སྦྱར་འདུག་ཨ་ལས་སྦྱར་འདུག་ཨོ་སའིན་སྦྱར་འདུག་ས་སའིན་ཕ་གི་འདུག་ས་ད་རེས་ཀློ་སི་ཡིན་ལ་ནས། ང་ཚོ་སྐེ་ཇུལ་མ་བཏང་བསྡད་རོ། ཝེ་ནེ་སི་ཌེ་ཡ། སྐེ་ཇུལ་བཏང་དེ་འདི་ན་ཁག་པོ། So ང་ཚོ་ཐོ་ཨེ་འདྲ་བྱེད་བསྡད་ཤོག་ཡ། ཞྭ་དེ་ཤོག་ལ། ཞྭ་དེ་ཤོག་ལ་གོལ་ཌེན་ཊེམ་པལ་བྱེད་ལ། གོལ་ཌེན་ཊེམ་པལ་ད། ཡ། ཤཱཀྱ་མུ་ནི་དེ་ཚོ་དཔེ་རྒྱག་ཡག་པོ། རེད་རེད། དེ་ཚོ་ཡག་པོ་རག་སོང་ཨ། That's the main thing རེད། ང་ཚོ་ལ་དེ་མེན་ཐིང་འདི་ཞྭ་དེ་ཤོག་ལ་ཆགས་ད། ཡ། ཡ། All right. See ya.